ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026་ལོའི་ཧེ་ད་ཕྱི་ཟླ་3་པའི་ཚེས་26་ཉིན་ཧེ་ད་བརྙན་ཐུང་ནང་ལ་ད་ད་ག་ཟེར་ཏེ་ད་ད་ལྟ་ཟེར་ལ་ཧེ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ད་ག་ཟེར་ཏེ་ཧེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་རིང་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེའི་ད་ལྟ་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟའི་ཆ་ལ་ག་ད་ཅིག་ཧེ་ད་སྐར་མ་སྐར་མ་ལ་ག་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ག་ད་ཅིག་ཧེ་ད་མགོ་ཅིག་ཚོས་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ག་ད་མགོ་ནས་དེ་རེད་ད་བརྙན་ཐུང་ཅིག་ག་ཟེར་ནས། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་ཏེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་ཏེ་ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ག་ད་ཅིག་གྲོས་བསྡུར་ཅིག་བྱེད་ཀྱི་ཡོད་པ། ཡང་མེད་ན་གྲོས་བསྡུར་སོགས་ཅིག་གང་ལྟར་བས་ད་ཅིག་འགྲོ་གི་ཡོད། དེ་རིང་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་ཡོད་པ། ད་དེ་ད་ལྟ་གནས་ཚུལ་ད་ལྟ་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ག་ད་ལྟ་ཚེ་ལ་དེ་དང་འབྲེལ་བའི་ཐོག་ནས་ག་ད་ཅིག་གསལ་བསྒྲགས་སོགས་མང་པོ་ཞེ་པོ་ཅིག་བྱེད་ཀྱི་འདུག་པ། ད་དེ་ཡང་སྤྱིར་བཏང་ད་ཨི་རན་ཕྱོགས་ནས་ད་དེ་འདྲ་ཅིག་གྲོས་བསྡུར་ཅིག་འགྲོ་གི་ཡོད། དེ་འདྲ་གང་ལྟར་བས་ཁས་ལེན་འདྲ་བོ་ཅིག་བྱེད་ཀྱི་མི་འདུག་ད་གང་ལྟར་ཨི་རན་གྱིས་ཁས་ལེན་བྱེད་ཀྱི་མེད་པ་ཡིན་ན་གང་ལྟར་སྲིད་འཛིན་ཁྲོམ་ངོས་ནས་དེ་འདྲ་གི་གྲོས་བསྡུར་ཅིག་འགྲོ་གི་ཡོད་པ། ད་གང་ལྟར་མདང་དགོང་དེ་རིང་མུ་མཐུད་གང་ལྟར་ད་ཅིག་བྱེད་བསྡད་འདུག་པ། ད་དེ་ཡང་དཔེར་ན་ཕལ་ཆེར་ད་ཁ་སང་ཚེས་ད་ལྟ་25་གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་མགོ་ནས་དེ་རིང་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས་འདུག་པ། ད་དེ་ཡང་གང་ལྟར་ད་ལྟ་ཚེ་ལ་ད་ཅིག་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཅིག་བྱས་ཤག་གྲོས་བསྡུར་བྱས་ཙམ་མ་ཡིན་པ་བས་དེ་ཨི་རན་འདྲ་ལ་ཆ་མཚོན་པ་ན་ད་ད་ལྟ་ཚེ་ལ་ཨ་ནི་ཨ་རི་མཉམ་དུ་དེ་རིང་ད་ཅིག་གན་རྒྱ་སོགས་བཞག་ག་ཡི་དེ་རིང་གང་ལྟར་བས་འདོད་པ་ཞེ་པོ་ཅིག་གང་ལྟར་བྱེད་ཀྱི་འདུག་ད་ནི་གང་ལྟར་འདོད་པ་བྱེད་པ་ནང་དུ་ད་གང་ལྟར་དེ་ཆ་ལ་ད་ཅིག་ཕྱི་ལོགས་ལ་དེ་རིང་ད་ཅིག་གྲོས་བསྡུར་བྱེད་ཀྱི་ལ་དེ་འདྲ་ད་ཅིག་མ་ལབ་པས་དེ་ཡང་བས་དེ་ཅིག་བཤད་ཀྱི་ཡོད་པ། ཡང་མ་གང་ལྟར་ཅིག་ཨི་རན་ཁོ་རང་ནང་ལོགས་གང་ལྟར་དེ་འདྲ་གང་ལྟར་དཀའ་ངལ་ཞིག་ཡར་བཟོ་འོ་དེ་འདྲ་སོང་ཙང་ཁོང་ཚོ་ཕྱི་ལོགས་ལ་ལབ་མ་ཐུབ་པ་ཙམ་ཞིག་མ་གཏོགས་ད་ད་ལྟའི་ཆ་ལ་གང་ལྟར་གྲོས་བསྡུར་ཅིག་བྱེད་ཀྱི་ཡོད་ལབ་དེ་རིང་གང་ལྟར་བས་སྐད་ཆ་ཅིག་སྲིད་འཛིན་ཁྲོམ་ངོས་ནས་བཤད་ཡོད། ད་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་ད་ད་ལྟ་ཚེ་ལ་ཨི་རན་འདྲ་ལ་ཆ་མཚོན་པ་ན་ད་ཡག་ཤོས་བྱུང་ན་ཨ་ནི་ཨ་རི་མཉམ་དུ་ད་གྲོས་བསྡུར་ཅིག་བྱེད་ཀྱི་ཡོད་མ་གང་ལྟར་ཅིག་གན་རྒྱ་ཅིག་བཞག་ན་ཡག་གི་རེད། དེ་མ་གཏོགས་ད་ད་རུང་མཁྲེགས་པོ་རོ་ད་ད་རུང་མུ་མཐུད་ཚུར་ག་ད་ཅིག་ཨ་རི་ལ་བས་དེ་གང་ལྟར་ཅིག་ཚུར་རྒོལ་ར་བྱེད་འདོད་ན་མཐའ་མ་དེ་ལ་གང་ལྟར་བས་ད་ཅིག་དཀའ་ངལ་འཕྲད། མཐའ་མ་དེ་ལ་གང་ལྟར་གྱོང་རག་མཁན་དེ་ད་ཨི་རན་དེ་ཆགས་ཀྱི་རེད། ད་དེ་ཡང་བས་དེ་མཐའ་མ་ཙམ་མ་ཡིན་པ་ད་ད་ལྟ་བར་དུ་ལྟ་བ་ན་གང་ལྟར་བས་དེ་ཨ་རི་ངོས་ནས་ཨ་ནི་ད་ཅིག་ཨི་རན་གྱི་དམག་གི་སྟོབས་ཤུགས་ཡིན་ནའང་རེད། ཡང་མ་གང་ལྟར་བས་དེ་གང་ལྟར་ཁྱོན་ཡོངས་ནས་བས་ད་ག་ལ་གང་འཚམ་ཏག་ཏག་བཟོ་ཅིག་བཟོ་ཚར་ཡིན་སོ། འོ་དེ་འདྲ་སོང་ཙང་ད་ད་ཚེ་ལ་ཡག་ཤོས་བྱུང་ན་ད་གན་རྒྱ་བཞག་འོར་ཨ་ནི་ག་རུང་གན་རྒྱ་འདྲ་མ་བཞག་ན་བས་དེ་གཏོར་སྐྱོན་དེ་བས་དེ་ད་ད་ལྟ་བས་དེ་སྔོན་ལ་གཏོར་སྐྱོན་བཏང་མྱོང་མེད་རྒྱུ་དེ་འདྲ་གང་ལྟར་བཏང་ཡིན་པས་དེ་འདྲ་ཡང་ཉེན་བརྡ་འདྲ་བོ་ཅིག་བཏང་ཞིང་། ད་གང་ལྟར་སྲིད་འཛིན་ཁྲོམ་གྱིས་དེ་འདྲ་ཉེན་བརྡ་ཅིག་བཏང་དེ་འདྲ་གང་ལྟར་བས་གསལ་བསྒྲགས་བྱེད་ཀྱི་ཡོད་པ་ན་གང་ལྟར་ཨི་རན་གྱིས་ད་རུང་ཡང་དེ་བས་དེ་ཁས་ལེན་དེ་འདྲ་གས་བྱེད་ཀྱི་མི་འདུག་བ། ད་དེ་ཡང་དཔེར་ན་ཕལ་ཆེར་ད་ཡང་དེ་རིང་ད་ལྟ་ཚེས་26་ཉིན་སོགས་ལ་ད་ཨི་རན་དེ་འདྲ་ད་ཅིག་ཕྱི་སྲིད་བཀའ་བློན་ལབ་ཡ་བྱས་ན་ཨ་ནི་དེ་འདྲ་གི་བས་དེ་གྲོས་བསྡུར་དེ་འདྲ་གས་སྲིད་འཛིན་ཁྲོམ་གྱིས་གསལ་བསྒྲགས་བྱས་ན་དེ་འདྲ་གི་གྲོས་བསྡུར་དེ་འདྲ་གས་འགྲོ་གི་ཡོད་མ་རེད་ཟེར། དེ་ལས་ལྡོག་སྟེ་ད་བས་དེ་ད་ལྟ་ཚེ་ལ་ད་ཅིག་གྲོས་བསྡུར་ཅིག་གང་ལྟར་བྱེད་འགོ་བཙུགས་ན་དེ་འགོ་བཙུགས་མཁན་དེ་བས་དེ་ཨ་རི་ཡང་མིན་ན་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཆགས་ཀྱི་རེད་ཟེར། ཨ་ནི་དེ་འགོ་བཙུགས་མཁན་ཌོ་ནལ་ཁྲོམ་ཆགས་ཙམ་མ་ཡིན་པ་ད་ད་ལྟའི་ཆར་བས་དེ་ཁོ་གྲོས་བསྡུར་ཅིག་འགོ་བཙུགས་པའི་དེ་འདྲའི་ད་ཅིག་གང་ལྟར་རེ་བ་སོགས་ཨི་རན་ལ་ཞུ་ཡ་ཙམ་ཞིག་མ་གཏོགས་ད་ཁ་སང་དུ་བས་དེ་ད་ཅིག་རྫིག་པོ་བཤད་པ་ནང་ལྟར་གྱི་བས་དེ་ཆ་རྐྱེན་རྩ་བ་ནས་མེད་པའི་ཐོག་ནས་ཨི་རན་མགོ་བཏགས་ཞུ་ལ་དེ་འདྲའི་སྐད་ཆ་དེ་འདྲ་ད་ལྟའི་ཆར་སྲིད་འཛིན་ཁྲོམ་གྱིས་བཤད་ཀྱི་མི་འདུག་སོ། ད་སྐད་ཆ་ད་ག་རང་གང་ལྟར་ད་ག་རང་ཐོག་ནས་གང་ལྟར་ད་ཨ་རི་དེ་ཕམ་ཚར་རེད། འོ་དེ་འདྲ་སོང་ཙང་ད་ད་ལྟ་ལ་ག་ཚོད་གྲོས་བསྡུར་འདྲ་བོ་ཅིག་བྱེད་ཡ་མ་གང་ལྟར་གན་རྒྱ་འདྲ་བཞག་དགོས་ན་ཨ་ནི་ཨི་རན་གྱིས་ད་ཅིག་ཆ་རྐྱེན་ག་རེ་བསྟན་རྒྱུ་དེ་སྒང་ལ་གཞི་བཞག་བྱས་ད་གན་རྒྱ་དེ་བཞག་དགོས། དེ་མ་གཏོགས་ཨ་ནི་གན་རྒྱ་དེ་འདྲ་བཞག་ཡ་མེད་པའི་དེ་ནི་སྐད་ཆ་ཨི་རན་ཕྱི་སྲིད་བཀའ་བློན་གྱིས་ནས་ཅིག་བཤད་འདུག་བ། ད་དེ་ཡང་དཔེར་ན་ད་ལྟ་ཁ་སང་དུ་ད་ལྟ་པ་ཀི་སི་ཐན་གྱིས་ནི་ཨ་ནི་ཨ་རི་དེར་ད་ཅིག་གྲོས་ཆོད་དོན་ཚན་15་སྐྱོ་ཅིག་ཕར་ཨི་རན་ལ་སྤྲད་འདུག་བ། འོ་ད་དེ་སྤྲད་ཚར་ནས་ད་ཕལ་ཆེར་དེ་རིང་ཐོག་ཡང་མེད་ད་ལྟ་ཁ་སང་ཚེས་24་སོང་ན་ཨ་ནི་ཨི་རན་ངོས་ནས་ཚུར་ཨ་རི་ལ་བས་དེ་དོན་ཚན་ལྔ་ཡོད་རྒྱུ་དེ་འདྲ་ཡང་གྲོས་ཆོད་དེར་བསྟན་འདུག་བ། དཔེར་ན་དོན་ཚན་ལྔ་ཙམ་ད་བས་དེ་ཨི་རན་དེ་ཞེ་པོ་ཅིག་བས་དེ་ད་ག་ད་སྔོན་མ་དང་མ་འདྲ་ཁོ་ཚོ་ཞེ་པོ་ཅིག་བས་དེ་ད་ཞེད་སྣང་ཚ་རུ་འགྲོ་འདུག་བ། ད་བས་དེ་གང་ལྟར་ཁ་ལོ་ད་དང་པོ་དེ་ལ་བས་དེ་ད་ཨི་རན་ཁོ་རང་སྲུང་སྐྱོབ་བྱེད་ཀྱི་ད་ཅིག་ད་མེ་ཤུགས་འཕུར་མདའ་དེ་ཚོ་བཟོས་ཡིན་ན་ར་དེ་ཙམ་མ་ཡིན་པ་ཁ་ལོ་ད་ཅིག་ད་ད་ལྟ་ཚེ་ལ་ཨ་རི་དང་ཨི་རན་ཨ་རི་དང་ཨི་ཟི་རལ་གྱིས་ཨི་རན་ལ་གཏོར་སྐྱོན་ཞེ་པོ་བཏང་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་དེ་གཏོར་སྐྱོན་བཏང་ནང་ལ་ཨི་རན་གྱི་མཐོ་རིམ་འགོ་ཁྲིད་མང་པོ་ཞེ་པོ་ཅིག་བསད་ཀྱི་རེད། ད་དེ་འགོ་ཁྲིད་བསད་ཚང་མ་མཚམས་བཞག་གི་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་བར་དུ་ཨ་རི་ངོས་ནས་ཨི་རན་ལ་གཏོར་སྐྱོན་བཏང་རྒྱུ་ཚང་མ་ལ་བས་དེ་གྱོང་གུན་གུན་གསབ་བྱས་ཡོད་བ། ཨ་ནི་དེ་ལ་བས་དེ་ད་གལ་ཆེ་ཅིག་ད་ད་ལྟ་ཁ་ཟེར་དེ་ཨི་རན་འགྲམ་སུ་ལ་ཡོད་རྒྱུ་གི་མཚོ་ལམ་གལ་ཆེ་Strait Hormuz དེ་ཨ་ནི་ཨི་རན་གྱིས་སྟངས་འཛིན་བྱེད་ཀྱི་དེ་འདྲའི་ག་ད་བས་ ཁས་ལེན་ཡང་དེ་འདྲའི་གང་ལྟར་བས་ངོས་ལེན་བྱེད་དགོས་དེ་འདྲའི་ཆ་རྐྱེན་དེ་འདྲ་བཏིང་གི་འདུག་བ། འོ་དེ་ཚོ་ལ་ལྟ་སྐབས་སུ་ད་ལྟའི་ཆར་ཨི་རན་གྱི་ཆ་རྐྱེན་ཚོ་ད་ག་སེ་གས་རེད་མི་འདུག་བ། ད་དེ་ཡང་དཔེར་ན་གལ་སྲིད་Strait of Hormuz ལ་ཉེ་ད་ཚང་མ་བས་དེ་ཁྲིམས་ཐོག་ནས་ཨི་རན་གྱི་སྟངས་འཛིན་བྱས་ན་ད་དེ་ཨ་རི་ལ་གྱོང་ཤོར་བ། ད་ག་ད་མ་འོངས་པ་ག་དེ་ནི་ཅ་ལག་ག་རེ་མ་ག་རེ་ད་དེ་ཚང་མ་ད་ཨི་རན་གྱི་སྟངས་འཛིན་ལ་འགྲོ་འོག་ལ་འགྲོ་ཉེན་ཁ་ཡོད་རེད་བ། ད་དེ་ཡང་དཔེར་ན་ད་ཨ་རི་གི་ངོས་ནས་ད་སྔོན་མ་གང་ད་ཅིག་ད་གང་ལྟར་དམག་ཆེན་གཉིས་པའི་རྗེས་ནས་གང་ལྟར་ད་དཀྱིལ་ཤར་ནང་ལ་དམག་འཁྲུག་མང་པོ་རྒྱག་རོགས། ད་དེ་དམག་འཁྲུག་རྒྱག་ཡ་སུ་ནང་ལ་ད་རྒྱུ་མཚན་མང་པོ་ཡོད་ན་ནི་རྒྱུ་མཚན་ཡིན་ན་མིན་ན་ལྟེ་བ་ཡིན་ན་མིན་ན་དེ་སྣུམ་གྱི་ཆེད་དུ་དམག་དེ་རྒྱབ་རོགས། གང་ལྟར་ད་ཡང་མ་ན་སྣུམ་གྱི་དེ་བས་དེ་ད་དཔེར་ན་སྔོན་མ་དམག་ཆེན་གཉིས་པའི་རྗེས་ནས་ད་ཨུ་རུ་སུ་ལག་པ་ལ་ཤོར་བསམ་གྱི་ཅིག་བཤད་ཀྱི། དེ་གི་རྗེས་ནས་ཡང་སྣུམ་དེ་ཨི་རག་གི་དེ་ད་ས་དམ་ཧུ་སེན་ལག་པ་ཤོར། དེ་ཙམ་མིན་པ་ཨི་རན་གྱི་ལག་པ་ཤོར། དེ་འདྲའི་གང་ལྟར་ད་རྒྱུ་མཚན་མང་པོ་བཏོན་བྱས་དམག་འཁྲུག་རྒྱབ་རོགས། ད་ཡིན་ད་ལྟ་བར་དུ་གང་ལྟར་ད་ཁ་ཤས་ཨ་རི་ཁོ་རང་སྟངས་འཛིན་མ་གཏོགས་ཞེ་པོ་ཅིག་གས་ཕྱིར་ལོག་བྱེད་ཐུབ་ཡ་མ་རེད། ད་ཡིན་ན་ད་ལྟའི་ཆར་ཨི་རན་གྱི་སྟངས་འཛིན་ད་Strait of Hormuz ལ་ལམ་པ་དེ་སྟངས་འཛིན་བྱས་ན་ད་སྣུམ་ག་ལ་གང་ཚ་སྟངས་འཛིན་བྱེད་ཆོག་ཆ་རེད། འོ་དེ་འདྲ་སོང་ཙང་ད་ཨི་རན་དེ་ག་ལག་པ་འཆང་འགོ་ཚུགས། འོ་དེ་འདྲ་སོང་ཙང་གང་ད་ལྟའི་ཆར་ད་ཨི་རན་ངོས་ནས་གང་ད་ཆ་རྐྱེན་ཚོ་ཞེད་སྣང་ཚ་རུ་བཏང་དགོས་དེ་འདྲའི་གནས་སྟངས་འགྲོ་རེད་ཅེ། ད་ཡིན་ན་གང་ད་དེ་འདྲའི་ཞེད་སྣང་ཚ་བོ་བཏང་ད་ཡང་ཨ་རི་གི་ལས་སླ་པོ་དེ་འདྲ་ཁས་ལེན་གས་བྱེད་ཀྱི་མ་རེད། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ལྟ་ཟེར་ལ་གང་ད་ད་ཅིག་ཕྱོགས་གཉིས་གང་ད་ཅིག་གྲོས་བསྡུར་བྱས་ཅིག་ད་འགོ་བཙུགས་པ་ཙམ་ཅིག་མ་གཏོགས། ད་དཀའ་ངལ་སེལ་དེ་གང་ལྟར་ཁག་པོ་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ལྟ་ཨི་རན་ཕྱོགས་ལ་འདི་འདྲའི་ཆ་རྐྱེན་བསྟན་ཙམ་མ་ཡིན་པ་ད་འདི་ད་དེ་རིང་ད་ལྟ་ཚེས་ག་ཚོད་དེ་ད་ལྟ་26་ཙམ་ནང་ལ་ད་ལྟ་ཨི་རན་ངོས་ནས་ད་ཅིག་ད་ལྟ་ཁ་སང་དུ་ཨ་རི་ངོས་ནས་དོན་ཚན་15་ཡི་རྒྱུ་གི་གྲོས་གཞི་བཏིང་པ་ད་དེ་གི་གྲོས་གཞི་ཚོ་ལ་ཁོང་ཚོ་གི་ལྟ་སྟངས་ག་རེ་ལ་ད་དེ་རྦད་དེ་ཏིག་ད་གང་ལྟར་ཁོ་སྤྱིར་བཏང་དེ་གི་གྲོས་གཞི་དེ་ཨ་རི་དང་ཨི་རན་གཉིས་ཀ་ཆེད་དུ་ཟེར་རོ། ད་ཡིན་ན་དེ་ཟེར་ཡོད་ན་དེ་རྦད་དེ་ཨ་རི་ཁོ་རང་གཅིག་པོ་ཆེད་དུ་མ་གཏོགས་ཨི་རན་དང་དེ་ནང་ལ་འབྲེལ་བ་ཁོ་རང་མི་འདུག་ལབ་རེད། ད་དཔེར་ན་འབྲེལ་བ་མེད་པ་དང་ད་རྦད་དེ་དོན་ཚན་མང་པོ་ཡོད་ན་ནི་དོན་ཚན་གལ་ཆེ་ཆེ་ཅིག་རྦད་དེ་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ནི་རྒྱལ་ཁབ་སྲུང་སྐྱོབ་བྱེད་ཀྱི་ད་དེ་འདྲའི་ནུས་པ་དེ་དང་ཨ་ནི་དཔལ་འབྱོར་ནུས་པ་ཕྱིར་བསྡུ་བྱས་དེ་གཉིས་བར་ལ་བརྗེ་པོ་བརྒྱབ་ས་བྱས་ལབ་རེད། ག་རེ་ཟེར་ན་ཨི་རན་ལ་ནི་རྒྱལ་ཁབ་སྲུང་སྐྱོབ་བྱེད་ལ་ཞིག་ལ་ད་དོ་དོ་གང་ལྟར་ཨི་རན་གྱི་དམག་དེ་སྟོབས་ཆེ་བོ་ཞིག་དགོས་རེད། ད་དེ་གང་ལྟར་ཨ་རི་ཙམ་མ་ཡིན་པ་གང་ལྟར་ཕྱིའི་རྒྱལ་ཁབ་སུ་ཞིག་གང་ལྟར་ཨི་རན་ལ་ཉེན་ཁ་སྤྲད་ན་ད་དེ་ད་རྒྱལ་ཁབ་སུ་ན་དེ་དང་པོ་ཐོབ་ཐང་དེ་དགོས་རེད། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གི་དམིགས་ཡུལ་ཆ་ཤས་གང་ལྟར་ཆ་རྐྱེན་ཡིན་ན་མིན་ན་ཅིག་ད་ཨི་རན་གྱི་ད་རྡུལ་ཕྲན་གྱི་ལས་གཞི་ཚོ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་གྱི་མེ་ཤུགས་འཕུར་མདའ་བཟོ་ཡས་ཀྱི་ལས་གཞི་དེ་དང་མ་ཞེ་པོ་ཅིག་རྦད་དེ་ད་ཉུང་རུ་བཏང་དགོས་ཀྱི་ཤེས་རོགས། དེ་འདྲ་སོང་ཙང་ཨ་ནི་དེ་ཚོ་ཚང་མ་ཉུང་རུ་བཏང་ཨ་ནི་ང་ཚོ་རྦད་དེ་ཁྱེད་ཚོ་ང་ཚོ་ལ་དཔལ་འབྱོར་ཉུང་བ་བཏང་རྒྱུ་དེ་ཕྱིར་བསྡུ་བྱས་ནས་དེ་ཧང་སང་གལ་མི་འདུག་ཟེར་བ་ང་ཚོ་རྒྱལ་ཁབ་རྦད་དེ་བློས་གཏོང་བྱེད་རྒྱུ་རེད་ཞེས་ལ་དེ་འདྲའི་གང་ལྟར་ད་རྒྱུ་མཚན་དེར་བརྟེན་བྱས་ཨ་ནི་དེའི་སྒང་ལ་གང་ལྟར་གྲོས་བསྡུར་བྱེད་ཐུབ་ས་མ་རེད་ལབ་མཁན་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་དེ་ཚོ་ལ་ཁོ་གྲོས་བསྡུར་བྱེད་མཁན་ཙམ་ཞིག་མ་གཏོགས། དཀའ་ངལ་སེལ་དེ་ད་གང་ལྟར་སྤྱིར་བཏང་ཕྱོགས་གཉིས་ཀྱིས་ཧ་གོ་ཡོད་རེད། གང་ལྟར་ཁོ་ཆ་རྐྱེན་དེ་བཏང་དགོས་རེད་ཧ་གོ་ཡོད། ད་ད་ལྟ་སི་ལ་གང་ལྟར་ཅིག་ཁོ་ད་ཅིག་དུས་ཚོད་བསྐྱལ་ཡ་ཅིག་མ་གཏོགས་གལ་ཅིག་རྦད་དེ་སེམས་གཏིང་ནས་དེ་འདྲའི་ཅིག་ཁོ་ཆ་ཤས་ཁོ་རང་མི་འདུག་འོ་དེ་འདྲ་སོང་ཙང་ཁོ་ད་ག་ཙམ་ཅིག་མ་གཏོགས་དེ་དཀའ་ངལ་སེལ་དེ་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་བཞིན་ད་དེ་མཉམ་དུ་ཡང་ཏིས་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་རིང་དེ་ད་ཚེས་26་ཉིན་སོགས་ལ་ཨ་ནི་ཨི་ཟི་རལ་ངོས་ནས་དེ་རིང་ད་ཅིག་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་དེ་རིང་དེ་ད་ཚེས་26་ཉིན་སོགས་ལ་ཨ་ནི་ཨི་ཟི་རལ་དེ་རིང་ད་ཅིག་དམག་མི་ངོས་ནས་ཨ་ནི་ཨི་རན་དེ་རིང་ད་ཅིག་མཚོ་དམག་གི་ཨ་ནི་དམག་དཔོན་གལ་ཆེ་བོ་ཅིག་ཨ་ནི་བསད་ཚར་ཡོད། དེ་རིང་གང་ལྟར་དེ་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་དཔེར་ན་དེ་དེ་ད་མཚོ་དམག་དམག་དཔོན་དེ་མིང་ལ་ཨ་ནི་ཨ་རི་རི་ཛོ་ཀྲང་སིམ་དང་དེ་འདྲའི་གང་ལྟར་བའི་མི་དམག་དཔོན་ཞིག་གང་ལྟར་ཅིག་རེད་ཤག་དེ་ཙམ་མ་ཡིན་པ་ད་དེ་གི་དམག་དཔོན་དེ་གལ་ཆེ་བོ་ག་རེ་བྱེད་ལབ་ན། ད་འདི་གང་ལྟར་ད་ད་ལྟ་དེ་ཡིན་ན་གང་ལྟར་ད་གང་ལྟར་ཁ་སང་ཐོག་ནས་འགོ་བཙུགས་བྱས་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེར་ད་ཅིག་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་Strait of Hormuz སྒང་ལ་ཕར་སྟངས་འཛིན་བྱེད་ཡང་ན་ཡང་མ་རང་ཕ་གི་ནང་ལ་ད་ཅིག་ཉི་མ་ཉི་མ་ལ་གང་ལྟར་ད་ཨི་རན་གྱི་མཚོ་དམག་ལས་ཀ་བྱེད་སྒང་ལ་ད་འགན་འཁུར་མཁན་ད་གང་དེའི་སྒང་ལ་ཕར་ད་ཅིག་གང་ལྟར་ཕར་ད་བཀའ་བཏང་མཁན་དེ་དམག་དཔོན་དེ་ཆགས་འདུག་འོ་དེ་འདྲ་སོང་ཙང་ནི་དེ་འདྲའི་གང་ལྟར་ཕར་དམག་དཔོན་གལ་ཆེ་བོ་ཅིག་ཡང་ཨི་ཟི་རལ་གྱིས་དེ་རིང་བསད་ཚར་ཡོད་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་ཡིན་ན་གང་ལྟར་ད་ལྟ་ཨི་རན་ཕྱོགས་ནས་དེ་འདྲ་ཡང་དམག་དཔོན་གལ་ཆེ་བོ་དེ་འདྲ་བསད་ཡོད་དེ་འདྲ་གང་ལྟར་ཕར་ད་གསལ་བསྒྲགས་བཟོ་འདྲ་ཅིག་བྱས་མི་འདུག་ད་ཡིན་ན་གང་ལྟར་ཨི་ཟི་རལ་གྱིས་དེ་འདྲ་གསལ་བསྒྲགས་བྱས་ཙང་དེ་ཙམ་མ་ཡིན་པ་ད་ལྟ་ཁ་ཆེ་ས་ཁུལ་སུ་ལ་ཡོད་རྒྱུ་དེ་འདྲ་ད་ཅིག་ཨ་རིའི་དམག་སྒར་ལྟེ་བ་དེ་འདྲ་སེན་ཀོམ་གྱི་དེ་འདྲ་ད་གང་ལྟར་དམག་དཔོན་དེ་འདྲ་གསལ་བསྒྲགས་དེ་བྱས་ཤིག་ད་གང་ལྟར་དེ་དེའི་དམག་དཔོན་དེ་རིང་ད་ལྟ་ཨི་ཟི་རལ་གྱིས་བསད་ཚར་ཙང་དེ་བསད་ཚར་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་གང་ལྟར་ད་ཨི་རན་གྱི་ས་ཆའི་དམག་དཔུང་ནང་ལ་འགན་འཁུར་མཁན་གྱི་དམག་དཔོན་དང་གང་ལྟར་དམག་མི་མང་པོ་རེད། ད་དེ་ཚོ་ཚང་མ་ད་ལྟ་ཟེར་ལ་ཡག་ཤོས་བྱུང་ན་གང་མགྱོགས་མགྱོགས་སོ་སོ་གི་ལས་གནས་གཡུག་བཞག་ནས་ནང་ལ་ལོག་འགྲོ་ན་ཡག་གི་རེད། ད་དེ་ད་རུང་དེ་འདྲ་མུ་མཐུད་ཅིག་བཏང་ན་ནི་གང་ལྟར་ད་ལྟ་དེ་རིང་དམག་དཔོན་དེ་བསད་པ་ནང་ལྟར་གྱི་ཞེ་པོ་ཅིག་ད་གང་ལྟར་ལས་སླ་པོ་ཞེ་དྲག་མེད་པ་དེ་འདྲ་ཉེན་བརྡ་ཅིག་བཏང་ཞིག་ད་ཡིན་ན་གང་ལྟར་ད་ཨ་རི་དང་ཨི་ཟི་རལ་གྱི་དེ་འདྲའི་གསལ་བསྒྲགས་སོགས་བྱས་ནས་ད་ལྟ་ཨི་རན་ངོས་ནས་ད་ལྟ་དམིགས་བསལ་འདྲ་བོ་ཅིག་གལ་ཆེན་པོ་ད་ཡིན་ན་གང་ལྟར་གནས་ཚུལ་ཅིག་སྤྱིར་བཏང་ང་ཚོ་མཁྱེན་ནས་ལྟ་ཡོད་སྐབས་སུ་ག་ལ་གང་འཚམ་བསད་ཚར་ཡོད་བཟོ་འདྲ་བོ་ཅིག་རེད་ཤག་ད་དེ་གི་མཉམ་དུ་ད་ད་ལན་དམག་དཔོན་བསད་ག་ལན་ད་ཁ་ཤས་ཀྱིས་ད་ཅིག་ ཚེ་པར་ཁ་ཚོད་ད་དེ་ཡང་100%ད་ཨི་རན་ལ་གྱོང་ད་གྱོང་ད་རག་ཡིན་པ་གྱོང་ཙམ་མ་དེ་ག་ལ་གང་ཙམ་གྱོང་ཤུགས་ཆེ་བོ་འདྲ་རེད་ལབ་དེ་འདྲ་གང་ལྟར་བས་ད་བསམ་ཚུལ་བཤད་མཁན་དེ་འདྲ་ཅིག་ཡོང་ད་ཡིན་ན་ཡང་ཁ་ཤས་ལ་བྱས་ན་ཁོ་ད་ལྟ་ད་ཨི་རན་གྱི་ལབ་པ་ནང་ལྟར་གྱི་དམག་དཔོན་ཅིག་དང་མཐོ་རིམ་འགོ་ཁྲིད་ཅིག་བསད་ཅིག་དེ་ཡང་ཁྱད་པར་དེ་འདྲ་གས་བཟོ་གི་མ་ལབ་ད་དེ་ག་རེ་ཟེར་ན་ད་ལྟ། ད་ཨི་རན་གསར་བརྗེ་དམག་དཔུང་གི་ལས་ཀ་ཞིག་དང་ད་ཨ་ནི་སྤྱིར་བཏང་ང་ཚོ་ད་ཅིག་རྒྱལ་ཁབ་ཁག་གི་ད་དམག་མི་ལས་ཀ་ཞིག་དང་དེ་ཡང་ཁྱད་པར་ཡོད་ལ་ག་རེ་ཟེར་ན་ཨི་རན་གསར་བརྗེ་དམག་དཔུང་དེ་ཕལ་ཆེར་ཕར་ད་ང་ཚོ་དམག་སྡེ་འདྲ་བོ་ཕལ་ཆེར་31ཙམ་ལ་ཕར་དབྱེ་བཞག་འདུག་ཨ་ནི་ཡོད་ཙང་མ་ཡིན་པ་གང་ལྟར་དམག་སྡེ་ཚང་མ་ད་ང་ཚོ་དམག་སྡེ་དེ་གི་ཕར་ལས་ཀ་བྱེད་སྟངས་དང་ཕར་བཀའ་བཏང་སྟངས་དེ་ད་ང་ཚོ་དེ་རེད་འདུག་ཨིན་ཇི་སྐད་ཐོག་མ་སོང་ཌིས་སེན་ཊར། ཌིས་སེན་ཊར་ལ་ཟེར་སྐབས་སུ་ཨིན་ཇི་སྐད་ཀྱི་ཚང་མ་རྦད་དེ་སྒང་ནས་བཀའ་བཏང་དེ་རེད་གལ་རེད་མི་འདུག་སྤྱིར་བཏང་བཀའ་གལ་ཆེ་དུ་སྒང་ལས་ཡས་དེ་ད་གང་ལྟར་ཐག་གཅོད་གལ་ཆེ་ག་ལ་གང་འཚམ་གང་ལྟར་ད་ས་གནས་ས་ཐོག་ལ་ཡོད་རྒྱུ་གི་དམག་དཔོན་དེ་ཚོ་བྱེད་ཆོག་གི་འདུག་འོ་དེ་འདྲ་སོང་ཙང་དེ་འདྲའི་འགོ་ཁྲིད་གལ་ཆེ་བསད་ཚར་རེད། ཡང་གང་ལྟར་ས་གནས་ས་ཐོག་ལ་ད་ག་རང་གི་དམག་དོན་དེ་ཡོང་སོང་ཁོང་ཚོ་གི་ལས་འགུལ་དེ་མུ་མཐུད་སྤེལ་གྱི་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཨི་ཟི་རལ་དང་ཨ་རི་གི་བསད་པ་ནང་ལྟར་གྱི་མཐོ་རིམ་འགོ་ཁྲིད་ཅིག་བསད་རྗེས་ད་སྒྲོམ་གཞི་ཚང་མ་ལུག་སྤྲོད་དེ་གལ་མ་རེད་ལ་ཡང་དེ་འདྲའི་གང་ལྟར་བས་བསམ་ཚུལ་བཤད། དེ་འདྲའི་བསམ་ཚུལ་བཤད་ཙམ་མ་ཡིན་པ་ད་སྤྱིར་བཏང་ད་ལས་དམག་འཁྲུག་ནང་ལ་དེ་འདྲ་བོ་ད་རེད་འདུག་གང་ལྟར་ད་ལས་དམག་འཁྲུག་ནང་ལ་ད་ཨི་རན་གྱི་མཐོ་རིམ་འགོ་ཁྲིད་ག་ཚོད་ཅིག་བསད་སོང་ད་རིང་བསད་ན་གང་ལྟར་ཁོང་ཚོ་ལས་སླ་སློ་ཅིག་སྦོ་ལུག་གི་དེ་འདྲ་གལ་མི་འདུག་འོ་དེ་འདྲ་སོང་ཙང་གང་ལྟར་ཡང་དེ་འདྲའི་གང་ལྟར་བས་ད་བསམ་ཚུལ་བཤད་མཁན་དེ་འདྲ་ཅིག་ཡོང་བསྡད་འདུག་འོ། དེ་བཞིན་ད་དེ་ཡང་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན་ད་དེ་ད་ལས་ད་ལྟ་ཨ་རི་དང་ཨི་ཟི་རལ་ཨི་རན་ཨ་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་ལ་བརྟེན་བྱས་ད་ཡང་ག་ཟེར་དེ་ཨ་རི་དང་ཨ་ནི་ནེ་ཊོ་གཉིས་བར་གྱི་ད་ཅིག་འབྲེལ་བ་དེ་ལ་ཡང་དཀའ་ངལ་ཡང་བར་ད་དེ་ཡང་དེ་ཁོ་གཉིས་བར་ལ་ཡང་ཞེ་པོ་ཅིག་འཁྲུག་ཡས་ཅིག་འགོ་བཙུགས་སོང་། ད་དེ་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་དང་ནེ་ཊོ་ལ་ད་གང་ལྟར་ད་ལས་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་ལ་རོགས་པ་སོགས་བྱེད་དགོས་དེ་འདྲའི་རེ་བ་བཏོན་པའི་སྐབས་སུ་ཁོ་ཚོ་གིས་རོགས་པ་དེ་འདྲ་གལ་བྱས་མ་སོང་། འོ་ད་དེ་མ་བྱས་ལ་བརྟེན་བྱས་ཁ་སང་དུ་སྐྱོན་བརྗོད་བྱས། ཨ་ནི་ཁ་སང་དུ་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ཡང་དེ་རིང་དུ་འགོ་ནས་ནེ་ཊོ་ལ་སྐྱོན་བརྗོད་ཞེ་པོ་བྱས་འདུག་ད་དེ་བས་དེ་ད་ལས་ད་ལྟ་དམག་འཁྲུག་ནང་ལ་ནེ་ཊོ་གིས་ཡག་པོ་ཁྱོན་ནས་བྱས་མ་སོང་ཟེར། ད་གང་ལྟར་ཨ་རི་ལ་གང་ལྟར་ད་རོགས་པ་དགོས་ཡི་སྐབས་སུ་རོགས་པ་དེ་བྱས་མ་སོང་ཟེར། ད་དེ་ཡང་སྤྱིར་བཏང་ཨ་རི་འདྲ་བོ་ལ་ཆ་མཚོན་པ་ན་ནེ་ཊོ་ལབ་མཁན་དེ་གལ་དགོས་ཡ་དེ་གལ་མེད་ཟེར། ཡིན་ན་ཡང་ད་ཁོ་ཡང་གང་ལྟར་ད་ད་ལས་དགོས་ཡ་སྐབས་སུ་རོགས་པ་དེ་གལ་བྱས་མ་སོང་ཟེར། འོ་དེ་འདྲ་སོང་ཙང་ད་ད་ལས་ཁྱེད་ཚོ་ག་རེ་བྱས་པ་དེ་ང་ཚོ་གིས་དུས་ནམ་ཡང་བརྗེད་ཀྱི་མ་རེད་ལབ་ནས་དེ་འདྲའི་གང་ལྟར་ཡང་ཕེ་ད་ཉེན་བརྡ་ཟུར་པ་ཅིག་བཏང་ཞིང་། དེ་འདྲའི་ཉེན་བརྡ་བཏང་ཙམ་མ་ཡིན་པ་ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ལ་ཡ་ཆ་ན་དེ་འདྲའི་གང་ལྟར་ཕེ་ཚོད་དཔག་ལྟར་བྱས་འདུག་ད་གང་ལྟར་ད་ལས་ད་ལྟ་དམག་འཁྲུག་དེ་ལ་བརྟེན་བྱས་ཨ་རི་དང་ནེ་ཊོ་གཉིས་བར་ལ་ཡང་ཅིག་འཁྲུག་ཡས་ཀྱི་ཉེན་ཁ་དེ་ཡར་ལ་རེད། ད་དེ་ཁ་སང་ད་ལས་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཕར་ཨི་རན་ལ་དམག་རྒྱག་ག་དེ་རྦད་དེ་ཡང་རྦད་དེ་ད་ངའི་གནས་ཚུལ་ཨ་རི་ལ་དཀའ་ངལ་ཞེ་པོ་དང་ཉེན་ཁ་ཞེ་པོ་ཡོད་དེ་འདྲ་ཙམ་མ་ཡིན་པ་ད་གང་ལྟར་ག་ལ་གང་འཚམ་ད་གདམ་ག་ཡོད་ཐོག་ནས་རྒྱབ་སྐྱོར་རེད། འོ་དེ་འདྲ་སོང་ཙང་ཡང་དེའི་སྒང་ལ་ནེ་ཊོ་རྒྱལ་ཁབ་ཁ་ཤས་ཀྱི་ལངས་ཕྱོགས་ཏོག་ཙམ་ལོགས་ཀ་སླེབས་བསྡད་འདུག་བ། ད་དཔེར་ན་དམིགས་སུ་བཀར་བྱས་སི་པན་དེ་ཚོ་གི་ཞེ་པོ་ལངས་ཕྱོགས་ལོགས་ཀ་ཟིན་གྱི་འདུག་འོ་དེ་འདྲ་སོང་ཙང་ཡང་འཁྲུག་ཐོག་ཁག་པོ་རེད་ལབ་དེ་འདྲའི་གང་ལྟར་ཕེ་བསམ་ཚུལ་བཤད་མཁན་དེ་འདྲ་ཡོང་། ད་དེ་དཔེར་ན་ད་ཉམས་ཞིབ་པ་དེ་འདྲ་བསམ་ཚུལ་བཤད་ཙམ་མ་ཡིན་པ་ད་ད་ལྟའི་ཆར་ནེ་ཊོ་ཁོ་རང་ནང་ལ་དེ་འདྲའི་གི་ད་ཅིག་སེམས་འཚབ་དེ་ཡོང་གི་འདུག་བ། ད་དེ་ཡང་དཔེར་ན་དེ་རིང་དུ་འཇར་མ་ནི་གི་ཕྱི་སྲིད་བཀའ་བློན་ངོས་ནས་ཨ་ནི་ནེ་ཊོ་ལ་ཕར་ད་ཅིག་རེ་སྐུལ་འདྲ་ག་རེ་ཞིག་བྱས་ལ་ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཅིག་ག་ཟེར་དེ་ཨ་རི་དང་ཨི་ཟི་རལ་ཨི་རན་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་སྒང་ལ་ཨ་རི་དང་ནེ་ཊོ་གཉིས་ལྟ་སྟངས་དང་ལངས་ཕྱོགས་གཅིག་པ་དགོས་འདུག་ལབ་ནས་སྐད་ཆ་བཤད་ཀྱི་འདུག་བ། ད་ལྟ་སྟངས་དང་ལངས་ཕྱོགས་གཅིག་པ་ལབ་ཡ་ཤུགས་ལ་རྡོག་རྡོག་གང་ལྟར་ཨ་རི་ག་རེ་བྱེད་རྒྱུ་དེ་ལ་ད་རྒྱབ་སྐྱོར་བྱེད་ཀྱི་ཡོད་རྣམ་པ་དེ་བསྟན་གྱི་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ནེ་ཊོ་ནང་ལ་རྒྱུ་རྒྱལ་ཁབ་ག་ལ་གང་འཚམ་ད་ཐོག་མ་ཙམ་པ་སྐྱོན་བརྗོད་བྱས་རེད་བ། རྒྱབ་སྐྱོར་བྱས་མ་རེད་བ། དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་གང་ལྟར་ཁོ་དམག་ས་ནང་འཛུལ་གྱི་ཡིན་ན་མིན་ན་གང་ལྟར་ད་ཅིག་ལངས་ཕྱོགས་གང་ནས་གང་ལྟར་ད་ཅིག་མཉམ་དུ་ལངས་ཐུབ་པ་དགོས་ཀྱི་ཡོད་དེ་རེད་སྐད་ཆ་དེ་བཤད་ཀྱི་འདུག་འོ་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཕེ་མཉམ་རུབ་ལས་ཀ་ད་བྱེད་ཀྱི་ཡོད་དེ་འདྲའི་གང་ལྟར་ཕེ། སྐད་ཆ་ཞིག་ད་ཡིན་ན་ད་ལྟ་ཚེ་ལ་ཡང་ཕྱི་སྲིད་བཀའ་བློན་དེ་འདྲ་བཤད་དེ་ཡང་རྦད་དེ་དམག་ལ་འཛུལ་ཞུགས་དེར་ཁས་ལག་གི་ཡོད་མེད། ད་ད་ལྟ་ཆ་ལ་གང་ད་ལྟ་ཚེ་ལ་ཁོ་ཕེ་ད་དམག་འཁྲུག་དེ་གང་ལྟར་ད་ཅིག་ཐག་གཅོད་བྱེད་ཀྱི་ཅིག་འགྲོ་སྟངས་ཡོད། ད་དེ་ཚོ་སྒང་ལ་ཡང་ནེ་ཊོ་གི་ཨ་རི་བསམ་པ་ནང་ལྟར་ཡི་གང་ལྟར་ཅིག་བྱེད་དགོས་རེད། ཡང་མ་གང་ལྟར་དཀའ་ངལ་དེ་གང་མགྱོགས་མགྱོགས་སེལ་སྒང་ལ་ནི་ད་ནེ་ཊོ་ཡང་ཤུགས་རྒྱག་དགོས་རེད་དོ། དེ་རིང་སྐད་ཆ་དེ་འདྲ་ཅིག་བཤད་དེ་འདུག་འོ། དེ་བཤད་དེ་ཡང་དེ་མཉམ་དུ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལས་ད་ལྟ་དམག་འཁྲུག་དེ་ནང་ལ་ཨ་ནི་ད་དམག་འཁྲུག་དེ་ཤུགས་རྐྱེན་ལ་བརྟེན་བྱས་ཨ་རི་དང་ནེ་ཊོ་འཁྲུག་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཨི་རན་དང་ཨ་ནི་ཨ་རབ་རྒྱལ་ཁབ་ཚོ་བར་ལ་ཞེ་པོ་ཅིག་འཁྲུག་སོང་བ། འོ་དེ་འཁྲུག་ལ་བརྟེན་བྱས་དཔེར་ན་ད་ཨ་རབ་ཁོ་རང་ཚོ་ཡང་རྒྱལ་ཁབ་ནང་ད་ཁོ་རང་ཚོ་ས་ཁུལ་དེ་གི་དེར་ཚོགས་པ་ཅིག་བ་དང་ཚོ་GCC་ལབ་མཁན་ཅིག་བ་ད་གང་ལྟར་སྣུམ་དང་གེ་སི་ཤུགས་ཆེ་ཆེ་དེ་ནས་ཚོགས་པ་ད་དེ་གི་ཚོགས་པ་དེ་གི་ད་ལྟ་དྲུང་ཆེ་དེ་ངོས་ནས་ད་དེ་རིང་དུ་ཨི་རན་ལ་ཕར་ཉེན་བརྡ་ཞེ་པོ་ཅིག་བཏང་འདུག་ཉེན་བརྡ་ག་རེ་བཏང་ཤག་ལབ་ན་ད་དེ་གང་ལྟར་ད་ལྟ་བར་དུ་ཨི་རན་གྱི་ངོས་ནས་ཨ་ནི་དེ་གི་རྒྱལ་ཁབ་ཚོ་ལ་གཏོར་སྐྱོན་བཏང་སོང་ར། ཨ་ནི་དེ་ཙམ་མ་ཡིན་པ་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་བཀག་བཟོ་བས་དེ་ད་ཁོང་ཚོ་གི་གང་ལྟར་བས་ད་ཅིག་ས་མཚམས་ཅིག་ཡོད་རེད་བ། ས་མཚམས་དེ་ནི་བརྒལ་ན་ང་ཚོ་གི་ད་གལ་ང་ཚོ་བས་དེ་ཁུར་ཐུབ་ས་མ་ལ་ནི་དེ་འདྲའི་ས་མཚམས་ད་དེ་ས་མཚམས་ཚང་མ་ད་ལས་ཁྱེད་ཚོ་གི་ད་བརྒལ་སོང་སོ། དེ་འདྲ་སོང་ཙང་ད་ད་ལྟ་ཚེ་ལ་ཡག་ཤོས་བྱུང་ན་ད་གཏོར་སྐྱོན་བཏང་དུ་མཚམས་བཞག་ཡིན་ན་རེད། ཡང་མ་གང་ལྟར་དཀའ་ངལ་དེ་གང་མགྱོགས་མགྱོགས་སེལ་བར་དེ་མ་གཏོགས་ཁོང་ཚོ་གཅིག་བྱས་ཡིན་པའི་རྣམ་པ་བསྟན་གྱི་འདུག་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ལྟ་ད་ཨི་རན་ངོས་ནས་ཚུར་ཁོང་ཚོ་ལ་རྦད་དེ་གཏོར་སྐྱོན་བཏང་ཚེ་ད་ ད་ད་ག་སེ་བས་དེ་གོ་སྐབས་ལེན་རྒྱུ་མ་གཏོགས་གཏོར་སྐྱོན་བཏང་མཁན་རྒྱུ་མཚན་དང་གནད་འགག་དང་རྩ་བ་ཉིད་ནས་ཡོད་མ་རེད། ད་འདི་ག་རེ་ཟེར་ན་དང་པོ་དེ་ལ་ད་ལན་དམག་འཁྲུག་ནང་ལ་ཁོང་ཚོ་རྩ་བ་ཉིད་ནས་འཛུལ་མེད་ཟེར། ཨ་ནི་ཁོང་ཚོ་འཛུལ་མ་འཛུལ་བ་ཙམ་མ་ཡིན་པ་ཨ་ནི་ཁོང་ཚོ་གི་ས་ཆ་བེད་སྤྱོད་བྱས་ནས་ཨ་ནི་ཨ་རི་ངོས་ནས་ཨི་རན་ལ་ཕར་གཏོར་སྐྱོན་བཏང་ཆོག་མཆན་དེ་འདྲ་རྩ་བ་ཉིད་ནས་སྤྲད་མེད་ཟེར། འོ་དེ་འདྲ་སོང་ཙང་ད་དེ་ཚོ་ཚང་མ་བྱེད་མཁན་ཅིག་ལ་ད་དུང་ཁྱེད་ཚོ་སུས་ང་ཚོ་གཏོར་སྐྱོན་བཏང་དེ་གང་ལྟར་སྐད་ཆ་ཐད་ཀར་ཞུས་ན་མཐོང་ཆུང་བྱས་ཡོད་ས་རེད་ཞུ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་རུང་མུ་མཐུད་ཅིག་བྱེད་འདོད་ན་100%གང་ལྟར་ཁོང་ཚོ་གིས་ད་ཅིག་གང་ལྟར་ད་གོམ་པ་གཞན་མ་དེར་རྒྱག་གི་མེད་དེ་རྣམ་འགྱུར་དེར་བསྟན་གྱི་རྩ་ནས་གོམ་པ་འདྲ་ག་རེ་རྒྱག་ཐུབ་འདུག་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཡང་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ད་ལྟ་ཟེར་ལ་གནས་ཚུལ་ཅིག་ད་ལྟ་ཟེར་ལ་གནས་ཚུལ་ཅིག་ག་རེ་འདུག་ལབ་ན། ད་དེ་ད་ལན་ད་ལྟ་དམག་འཁྲུག་དེ་བྱུང་བ་ནས་བཟུང་བྱས་ཨ་ནི་ར་ཤི་ཡའི་ངོས་ནས་ཚུར་ད་ཨི་རན་ལ་ཁ་བོ་ད་ཅིག་ད་གསང་བའི་གནས་ཚུལ་མཁོ་སྤྲོད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་མི་མེད་གནམ་གྲུ་དེ་འདྲ་བཏང་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་དེ་ད་ལྟ་མི་མེད་གནམ་གྲུ་བཏང་ཡ་སྒང་ལ་ད་ད་ལྟ་ཁ་སང་ཚེས་25གི་ཉིན་ཚོ་ལ་ནི་ར་ཤི་ཡ་ག་རེ་ཟེར་དེ། ད་ལྟ་དེ་གཞུང་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོབ་ངོས་ནས་ག་རེ་ཟེར་ན་ད་དེ་ཚོ་རྦད་དེ་གནས་ཚུལ་རྫུན་མ་རྫུན་རྐྱང་རེད་ཟེར། ད་རྡོག་རྡོག་བཤད་ན་གང་ད་ལྟ་ཚེ་ལ་རྦད་དེ་གསར་ཁང་འདྲ་མ་འདྲ་ན་གནས་ཚུལ་རྫུན་མ་མང་པོ་ཞེ་པོ་ཞིག་དེ་འདི་ཙམ་མ་ཡིན་པ་རྦད་དེ་གནས་ཚུལ་ཁ་ཤས་རྫུན་མ་ཡིན་པ་གང་ལྟར་ཅིག་དགེ་བ་རྒྱུ་མཚན་ཡིན་པའི་ཐོག་ནས་གང་ལྟར་རྫུན་མ་དེ་འདྲ་བཟོ་གི་ཡོད་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ལ་ཡིད་ཆེས་དེ་ཡག་མ་རེད་ལ་ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་ལན་ཟུར་བ་ཅིག་རྒྱབ་ཤར། དེ་བཞིན་ད་དེ་མ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་དེ་རིང་རང་རེད། ང་ཚོ་ཁ་གསལ་དེ་ད་དེ་ད་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེ་ད་ཧུ་ཐི་གི་ངོས་ནས་ཨ་ནི་ད་གསལ་བསྒྲགས་གལ་ཆེ་བོ་ཅིག་ཧུ་ཐི་དམག་མི་ཚོགས་པ་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་གང་ལྟར་ད་ཅིག་ད་ལྟ་ཚེ་ལ་གལ་སྲིད་ཧུ་ཐི་ངོས་ནས་ཨི་རན་ལ་ཕར་རོགས་པ་བྱེད་ཀྱི་ཡོད་པ་ཡང་མ་གང་ལྟར་ད་ཨི་རན་ལ་གང་ལྟར་བས་ད་ཅིག་དགོས་མཁོ་ཡོད་ན་ཨ་ནི་ཁོ་ཚོ་བས་དེ་ད་ཨ་རི་དང་ཨི་ཟི་རལ་ཨི་རན་ཁོ་ཚོ་གསུམ་དམག་ནང་ལ་ད་འཛུལ་ཞུགས་བྱེད་ཆོག་ཆོག་ཡིན་ལབ་འདི་འདྲའི་གསལ་བསྒྲགས་ཅིག་བྱས་འདུག་བ། འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཧུ་ཐི་གི་ད་གང་ལྟར་ཁ་ཆེ་ས་ཁུལ་ནང་ཡོད་རྒྱུ་གི་ཨ་རི་གི་ད་ལྟེ་གནས་ཚོ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ཨི་ཟི་རལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་རྡོག་རྡོག་ཁོང་ཚོ་གི་ཉེན་བརྡ་དེ་ག་ལྟར་ཟེར་ན་ད་ཧུ་ཐི་གི་འགྲམ་སུ་ལ་ཡོད་རྒྱུ་ཡང་དེ་འདྲའི་རྒྱལ་སྤྱི་གི་ཚོང་ལམ་གལ་ཆེ་ཚོ་ད་མཚོ་མང་པོ་བརྒྱུད་ནས་ཡོང་ཡས་དེ་ད་བ་བ་མ་འདུག་དེ་བཀག་ཡས་དེ་རྣམ་འགྱུར་བསྟན་གྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་ཧུ་ཐི་ངོས་ནས་དེ་འདྲའི་གང་ལྟར་བས་ད་ཉེན་བརྡ་ཅིག་བཏང་ཤག་དེ་ཚོ་གི་འདི་ལ་ཐ་མ་འདི་ལ་ཅིག་ལྟ་རེད། དེ་བཞིན་ད་ཐེངས་མཐའ་མ་དེ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ཕལ་ཆེར་ཡང་དེ་རིང་ཚེས་26ཉིན་ཚོ་ལ་ད་ལེ་པེ་ནན་གྱི་ནང་ལ་ཡོད་རྒྱུ་ད་ལྟ་ད་ཅིག་ཧེ་སི་པོ་ལ་གི་ངོས་ནས་ཨ་ནི་ཡང་ཨི་ཟི་རལ་ལ་ཕར་ཉེན་བརྡ་ཅིག་ག་རེ་བཏང་ཤག་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ད་རྦད་དེ་ཧེ་སི་པོ་ལ་གི་ངོས་ནས་ད་ཞི་བའི་ལམ་ཁ་དེ་ནི་ད་དྲག་པོའི་ལམ་ཁ་བདམས་ཡིན། ད་གང་ལྟར་ཧེ་སི་པོ་ལ་ཡིན་ན་རེད། ལེ་པེ་ནན་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ཨི་ཟི་རལ་དང་ཨ་རི་ལ་ཕར་གང་ལྟར་ད་གང་ལྟར་ད་ཐབས་ཤེས་ཚང་མ་གང་ལྟར་བྱས་བྱས་དྲག་རྒོལ་བྱས་པའི་དེ་འདྲའི་གང་ལྟར་བས་ཡང་ཉེན་བརྡ་ཅིག་བཏང་ཤག་དེ་ཕྱི་ད་ཐེངས་འདུག་ཐམ་དང་དུ་གནས་ཚུལ་གཅིག་ལྷག་ཅིག་ད་འདི་ག་རེ་ཟེར་ན་ད་ཕལ་ཆེར་ད་ད་ལྟ་ཚེ་ལ་ད་ཨི་རན་གསར་བརྗེ་དམག་དཔུང་ངོས་ནས་ཨ་ནི་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་གྱི་མི་མང་ཡིན་ན་རེད། ད་གཞོན་སྐྱེས་ཚོ་ལ་གང་ལྟར་བས་ད་སེམས་ཤུགས་སོགས་ཅིག་ག་རེ་སྤར་གྱི་ཟེར། ད་འདི་གང་ལྟར་ད་ད་ལྟ་ཚེ་ལ་གལ་སྲིད་ཨི་ཟི་རལ་དང་ཨི་རན་ཨ་རི་ཁོ་ཚོ་གསུམ་དམག་འཁྲུག་ནང་ལ་དེ་རེད། ད་ཅིག་ཨི་རན་མི་མང་ཚོ་འཛུལ་ཡས་བསྡད་པ་ཡིན་ན་ཨ་ནི་རྦད་དེ་ད་དེ་ཡིན་གཅིག་ག་ཅིག་ལོ་ཆེ་བོ་དེར་གས་དགོས་ཀྱི་མེད་པ་ནི་ལོ་12་13་ད་སུ་འཛུལ་ན་འགྲིག་གི་ཡོད། དེ་འདྲའི་གང་ལྟར་ཁོ་ཚོ་ཡང་བས་ད་གསལ་བསྒྲགས་ཚོ་ལ་བྱས་ཡོད། དེ་འདྲའི་གནས་ཚུལ་ཅིག་དེ་ད་དམིགས་བསལ་ད་ལོ་ཆུང་ཆུང་དེ་ཡང་གནད་འགག་ག་རེ་ཆགས་རེད། ད་དེ་ད་ལྟ་སྔོན་མ་1981ནས89བར་ལ་ཨི་རག་དང་ཨི་རན་གཉིས་དམག་ཤོར་བ། ད་དེ་དམག་ཤོར་སྐབས་སུ་ད་གང་ལྟར་ཆོས་ལུགས་ཀྱི་ལྟ་བ་དང་དེ་འདྲའི་གི་གང་ལྟར་ད་ཤུགས་རྐྱེན་མང་པོ་ཐོག་ནས་རྦད་དེ་དེ་སྐབས་སུ་ཨི་རན་གྱི་སྤུ་གུ་མང་པོ་གིས་ཨི་རག་ལ་དམག་བརྒྱབ་འདུག་འོ་དེ་ན་ཡང་ད་ལྟའི་ཆ་ལ་དེ་འདྲའི་ཡང་གང་ལྟར་བས་ཐབས་ཤེས་དེར་བྱེད་ཀྱི་མེད་རེད་བསམ། དེ་གནས་སྟངས་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ཨ་རི་ཨི་རན་ཨ་ནི་ཁོང་ཚོ་གསུམ་བར་གྱི་ད་དམག་འཁྲུག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་མཉམ་ད་ལྟ་ཡང་ཕལ་ཆེར་རྗེས་ལ་ཡང་གནས་ཚུལ་གསར་པ་དང་ལས་ཐོག་ག་ཚོད་སླེབས་ནས་ངས་གོ་ནས་བརྙན་ཐུང་བཟོས་ཐབས་ཤེས་དེ་སྐབས་ཚང་མ་ཅིག་སྐོར་ཕྱིན་ལ། དེ་ཕྱི་ད་དེ་མཉམ་མཐའ་མ་འདི་ལ་ཨ་ནི་ངའི་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ཡ་ལབ་ན། ད་དེ་ད་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་དེ་མཉམ་དུ་ད་ཕར་ཚུར་གང་མང་མང་ག་ཚ་བརྒྱུད་སྐུར་བྱས་ཡིན་ན་རེད། ཡང་མིན་ན་ཨ་ནི་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ཨ་ནི་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡ་རེད། འོ་ལགས་སོ། ཡང་ད་ལྟ་ང་ཚོ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་།